རྒྱས་པར་བཤད་པ་ཡིན་ནོ། རྒྱས་པར་བཤད་པ་རེད་བ། དེ་དང་མཉམ་དུ་བྱེད་པ། དེ་ལ་ཅི་ཡོད། ཅི་ཡོད། ཨ་ནི་མདོར་བསྟན་པ། ད་དེ་གཉིས་པོ་དེ་ག་རེད། ད་དེ་གཉིས་པོ་དེ་ཡང་ནི་ཡོད་ར། འབྲས་བུ་བྱང་ཆུབ། འབྲས་བུ་བྱང་ཆུབ་སྤྱོད་པའི་རྣམ་གཞག་འབྲས་བུ་བྱང་ཆུབ་སྤྱོད་པའི་རྣམ་གཞག་དེ་ལ་བྱེད་ལས་རང་གཞན་མི་མཐུན་ཡོང་མིན་ལུགས་ཞེས་པ་ཟེར་བ། ད་མ་ཡིན་པར་ཐལ་ཟེར་བ། ད་ལྟ་གི་ད་ལྟ་དེ་ནི་ས་བཅད་བཞི་ཡོད་བ། ད་ད་ལྟ་དེ་ས་བཅད་བཞི་པོ་དེ་གི་ནི་ད་ལྟ་སྐབས་དེར་ནི་མདོ་སྡེ་རྒྱན་གྱི་ནི་ས་བཅད་འདི་ཡིས་བསྡུས་པའི་ནི་མདོ་སྡེ་རྒྱན་གྱི་ལེའུ་ག་ཚོད། བསྡུས་ཡི་ལེའུ། ཡོང་མིན་གྱི་ལེའུ། ཡོང་མིན་གྱི་ལེའུ། བྱང་ཆུབ་ཀྱི་ལེའུ། བཞི་པ་བྱང་ཆུབ་ཀྱི་ལེའུ། ད་གང་ལྟར་ནི་ལེའུ་དྲུག་པ་ནས་ད་ལྟ་ལེའུ་10་པ་བར་དུ་རེད་བ། ད་མ་ཡིན་པར་ཨ་ནི་ཚོགས་འདུ་ཨ་ནི་ད་ལྟ་མདོ་སྡེ་རྒྱན་གྱི་ལེའུ་21་དང་བྱང་སེམས་ཀྱི་རྒྱུད་ལྟ་བུ་འདི་ཨ་ནི་དྲང་དོན་བྱས་ཨ་ནི་བསྡུ་ཚུལ་མ་ཆ་ཚང་བ་ཡིན། བྱང་ས་ནང་ལ་ཡང་མ་གསུངས་པ་དེ་རེད། མདོ་སྡེ་རྒྱན་ནང་ལོགས་ལ་སུ་རྒྱན་དང་ད་ཚེ་དེ། ཨོ་རེད། གང་ལ་སློབ་པར་བྱ་བའི་ཡུལ་འདི་ལ་ཨ་ནི་ལེའུ་དང་པོ་10་པ་འདི་ཉིད་རེད། ད་ཇི་ལྟར་སློབ་པར་བྱ་བའི་ཚུལ་འདི་ལ་ཨ་ནི་སྡེ་སྣོད་གསུམ་ལ་སྤྱིར་སློབ་པ་དང་བྱེ་བྲག་ཏུ་ཨ་ནི་དེ་ཨ་ནི་གང་ཟག་ཐེག་པ་ལ་མཐའ་དག་ལ་སློབ་ཚུལ་གཉིས་བསྟན་པ་རེད་ལ་རོ། སྡེ་སྣོད་གསུམ་ལ་ཨ་ནི་སྤྱིར་སློབ་ཚུལ་འདི་ཨ་ནི་ད་ལྟ་སྨོན་པའི་ལེའུ་ནས་ཨ་ནི་གདམས་ངག་ཆོས་ལྡན་གྱི་ལེའུའི་བར་དུ་བསྟན་པ་རེད། ཨ་ནི་གནས་ཚུལ་ཇི་ལྟར་དུ་སློབ་པ་གསུམ་ཡོད་རོ། ད་བྱང་ས་བྱ་བ་ཡིན་ན་ཨ་ནི་ལེའུ་ག་ཚོད་བར་དུ་འགྲོ་དགོས་རེད། གང་ལ་སློབ་པར་བྱ་ཡུལ་འདི། གང་ལ་སློབ་པར་བྱ་ཡུལ་འདི་ལེའུ་10་པ་བར་དུ་རྫོགས་རེད་རོ། གང་ལ་སློབ་པར་བྱ་ཡུལ་འདི་ལ་ལེའུ་10་ཡོད་རེད་ལ་རོ། ད་ལེའུ་10་གི་རིམ་པ་དེ་གོ་རིམ་དེ་ག་རེ་ཞིག་གོ་རིམ་ག་རེ་གོ་རིམ་རྒྱུ་འབྲས་ཚུལ་གྱི་རིམ་པ་དང་ཉམས་ལེན་གོ་རིམ་དེ་ཡང་ག་རེ་ཡོད། རང་ཉིད་ཧ་གོ་བ་དེ་དེ་རེད་ན་མི་ཤེས་ཧ་གོ་བ། ད་ར་རེད། ད་ནི་དེ་དབང་པོ་དྲུག་གནས་གྱུར་ཏོ། ད་དབང་པོ་དྲུག་དེ་གནས་གྱུར། དབང་པོ་ལྔ་གནས་གྱུར། ད་ས་ནི་སེམས་ཅན་གྱི་དབང་པོ་ལྔ་དེ་ཕར་གནས་གྱུར་ཏེ་སངས་རྒྱས་ས་དེ་འགྲོ་ཡ་འགྲོ། ཟག་མེད་དབང་པོའི་ངོ་བོ་དང་ཟག་བཅས་དབང་པོ། ད་ཟག་བཅས་དབང་པོ་ལྔ་དེ་གནས་གྱུར་ཟག་མེད་ཀྱི་ལོངས་སྐུ་དེ་ནི་ཨ་ནི་ངེས་པ་ལྔ་ལྡན་གྱི་ལོངས་སྐུ་མཐར་ཐུག་དེ་ལོངས་སྐུ་མཚན་ཉིད་ཡིན། ངེས་པ་ལྔ་ལྡན་ལོངས་སྐུ་དང་ཨ་ནི་ཚོགས་ངེས་པ་ལྔ་དང་མི་ལྡན་པ་དེ་ཨ་ནི་སྤྲུལ་སྐུ་མཚན་ཉིད་ཡིན། ཨ་ནི་སྐབས་དེ་བ་ད་དུ་ན་ན་ལོངས་སྐུ་དེ་ལ་ཨ་ནི་མཚན་ཉིད་དེ་ག་རེ། ངེས་པ་ལྔ་ལྡན་ལ་གཟུགས་སྐུ་མཐར་ཐུག་རེད་བ། རེད་རེད། ཨ་ནི་དེ་ག་རེ་རང་རྒྱུད་པ་ནང་བཞིན་ཨ་ནི་ངེས་པ་ལྔ་ལྡན་ལ་གཅིག་པ་ཡིན་པ་དང་། གཟུགས་ཀྱི་རྣམ་པར་ཤེས་པ་དེ་ཆོས་ཅན། ངེས་པ་ལྔ་དང་ལྡན་པ་ཤེས་པར་ཐལ། ལོངས་སྐུ་ཡིད་ཀྱི་རྣམ་པར་ཤེས་པ་ཆོས་ཅན། ངེས་པ་ལྔ་དང་ལྡན་པ་ཤེས་པར་ཐལ། ཡིན་པ་ལྡན་པ་རེད་བ། ཨ་ནི་ག་རེ། ཡིན་ཡ། ཨ་ནི་ཁོང་གི་བ་ཇི་ལྟར་གོ་བ་ཇི་ལྟར་ཡིན་གོ་བ་ཤེས་པར་ཐལ། ཁོང་གི་ལོངས་སྐུ་ཡིད་ཀྱི་རྣམ་ཤེས་དེ་ཡང་། དེས། དེ་རེད་བ། འོ་ན་ལོངས་སྐུ་ཡིད་ཀྱི་རྣམ་པར་ལུས་དེ་ཡང་རེད་བ། འོ་ན་ལོངས་སྐུ་ཡིད་ཀྱི་རྣམ་པར་ཤེས་པ་ཆོས་ཅན་དུ་ཡ། ཨ་ནི་ཁྱད་ཆོས་དང་། ཨ་ནི་བྱེད་ལས་དང་། ཨ་ནི་ག་རེ་དེ། མེ་མོ་ཆེ་ཟེར་བ་དེ་རེད་ད། ཚིག་བཅད་འདི་བྱ་ར་དོན་དག་དེ་རྒན་གྱིས་ངས་གསུངས་ཡོད་ཟེར་གཅིག་གིས་ཟེར་བ། ལ་རེད། ད་ཡ་ད་མ་ཡིན་པ་ས་ར་ད་ལི་ད་ཐ་མ་དེ་མ་རེད། བརྗོད་ཡོད། དེ་ལ་ནི་མདོར་བསྟན་པ། མདོར་བསྟན་པ། མདོར་བསྟན་པ། དེ་གཉིས་པོ་དེ་ར། དེ་གཉིས་པོ་དེ་ཨ་ནི་བྱང་ཆུབ་སེམས་དཔའི་རྣམ་པར་ཤེས་པ། རྟག་ཏུ་གནས་ཟེར་བ། ད་མེ་ལོང་ཡེ་ཤེས་དེ་ཨ་ནི་དུས། ད་འདི་རོ་ཨ་ནི། དེ་ལྟར་སློབ་པར་བྱ་བའི་ཚུལ་དང་གང་གིས་སློབ་པར་བྱ་བའི་རྟེན། གང་གིས་སློབ་པར་བྱ་བའི་རྟེན། ད་དེ་གསུམ་པོ་དེ། ད་དེ་གསུམ་པོ་དེ་འདི་རོ་ཡིན་ཨ་ནི། འབྲས་བུ་མཐར་ཐུག་སྒྲུབ་པའི་གཞི་སྒྲུབ་པ་ཉམས་སུ་ལེན་པའི་ཚུལ། ཨོ་དེ་རེད། དེ་ལ་ཨོ་རེད། རྒྱུ་བྱེད། འབྲས་བུ་བྱེད། ལྡན་པ་བྱེད། བྱེད་ལས་བྱེད། ད་དེ་དྲུག་པོ་དེ་ཨ་ནི་འདི་རོ་ད་སྤངས་རྟོགས་དབྱེར་མེད།